ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། དེ་རིང་ནི་བོད་རྒྱལ་ལོ་2142རབ་གནས་ཤིང་ལུག་ལོའི་བོད་ཟླ་དང་པོའི་ཚེས་20དང་། སྤྱི་ལོ་2015ལོའི་ཟླ་བ་3པའི་ཚེས་10རེས་གཟའ་མིག་དམར་རེད། གཞུག་ནས་ངས་རླུང་འཕྲིན་ཉན་མཁན་རྣམས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་དང་འབྲེལ། དེ་རིང་གི་ལས་རིམ་ངོ་སྤྲོད་དང་གསར་འགྱུར་བཤད་ཀྱི་ཡིན། དེ་རིང་གི་གསར་འགྱུར་ནང་ཨ་མདོ་རྔ་བ་རུ་བོད་མི་ཞིག་གིས་རང་ལུས་མེར་སྲེག་བཏང་ཡོད་པ་དང་། གྲྭ་བ་ཞིག་གིས་ཁྲོམ་སྐོར་བྱས་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་འདུག་རྒྱ་གར་རྡ་རམ་ས་ལ་གཙོས་པའི་འཛམ་གླིང་གི་ས་ཕྱོགས་གང་སར་གསུམ་བཅུའི་དུས་དྲན་ཐེངས་56པ་སྲུང་བརྩི་བྱས་འདུག་དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཅར་འདྲི་ཞུ་བ་ཞིག་དང་བཅས། ད་རྣམ་པ་ཚོས་དེ་རིང་གི་ལས་རིམ་ཁག་ལ་ཞིབ་ཏུ་གསན་གཟིགས་གནང་རོགས། ང་དཔལ་ལྡན་རྒྱལ་ཡིན། རྒྱ་གར་རྡ་རམ་ས་ལ་རུ་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་གྱི་གསུམ་བཅུའི་དུས་དྲན་ཐེངས་56པ་སྲུང་བརྩི་ཞུས་ཡོད་པ་དང་། གསུམ་བཅུའི་དུས་དྲན་གྱི་སྐབས་འདིར་འཇར་མན་གྲོས་ཚོགས་ཀྱི་ཚོགས་གཞོན་ཁི་ལོ་ཡེ་རུའུ་ཐི་མཆོག་རྒྱ་གར་རྡ་རམ་ས་ལ་སྐུ་མགྲོན་དུ་ཕེབས་འདུག་དེ་རིང་ནི་ཕྱི་ལོ་1959ལོའི་ཟླ་བ་3པའི་ཚེས་10ཉིན་བོད་ཀྱི་རྒྱལ་ས་ལྷ་ས་རུ་བོད་རང་དབང་སྒེར་ལངས་བྱས་ནས་ལོ་56འཁོར་བའི་ཉིན་མོ་ཡིན་པས། འཛམ་གླིང་གི་ས་ཕྱོགས་གང་སར་ཡོད་པའི་བོད་མི་ཚོས་གསུམ་བཅུའི་དུས་དྲན་ཐེངས་56པ་སྲུང་བརྩི་ཞུས་ཡོད་ལ། དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་ཚེས་7སྟེ་རེས་གཟའ་སྤེན་པའི་ཉིན་བོད་མི་དང་བོད་དོན་རྒྱབ་སྐྱོར་བ་བརྒྱ་ཕྲག་ཁ་ཤས་ཀྱིས་དབྱིན་ཇིའི་སྲིད་བློན་གྱི་ལས་ཁུངས་མདུན་ནས་འགོ་བཙུགས་ཏེ་རྒྱ་ནག་གཞུང་ཚབ་ཁང་བར་དུ་ངོ་རྒོལ་ཁྲོམ་སྐོར་བྱས་འདུག་གསུམ་བཅུའི་དུས་དྲན་གྱི་ཞིབ་ཕྲའི་གནས་ཚུལ་རེས་གཟའ་ལྷག་པའི་ཉིན་གྱི་ལས་རིམ་ནང་རྒྱང་སྲིང་བྱེད་ངེས་ཡིན། ཨ་མདོ་སྐུ་འབུམ་དགོན་པས་བོད་ཚེས་15ཉིན་སྲོལ་རྒྱུན་ལྟར་མེ་ཏོག་མཆོད་མཇལ་འགྲེམས་སྤེལ་བྱས་པའི་སྐབས་དེ། རྒྱ་ནག་གཞུང་གིས་དམག་མི་འབོར་ཆེན་བཀྲམ་ནས་ལྟ་རྟོག་ནན་མོ་བྱས་ཡོད་པའི་ཐད། སྟག་ལྷ་རྒྱལ་གྱིས་ཨ་རྒྱ་རིན་པོ་ཆེ་ལ་བཅར་འདྲི་ཞུ་བ་ཞིག་བཀོད་སྒྲིག་བྱས་ཡོད། ལོ་རེ་རེའི་རྒྱ་ལོའི་སྨོན་ལམ་ཆེན་མོར་རྗེ་སྐུ་འབུམ་དགོན་པས་ཆོས་ཕྱོགས་ཀྱི་ཆོ་ག་རྒྱ་ཆེན་པོ་སྤེལ་སྲོལ་ཡོད་པ་དང་། ནང་སྒོས་སུ་སྐད་གྲགས་ཆེ་བའི་མེ་ཏོག་མཆོད་མཇལ་འགྲེམས་སྟོན་བྱེད་སྲོལ་ཡོད་པས། ཆོ་འཕྲུལ་སྨོན་ལམ་ཆེན་མོའི་ཉིན་མཇལ་བ་དང་ལྟད་མོ་བ་སྟོང་ཕྲག་མང་བོ་སྐུ་འབུམ་དུ་འཛོམས་ངེས་ཡིན། སྤྱི་ཚོགས་འབྲེལ་གཏུག་དྲ་བར་ཁྱབ་པའི་འདྲ་པར་དང་བརྙན་པར་སོགས་གནས་ཚུལ་ལ་གཞིགས་ན། རྗེ་སྐུ་འབུམ་དགོན་པའི་ཕྱི་ནང་གང་སར་རྒྱ་ནག་གཞུང་གི་ཉེན་རྟོག་དྲག་ཆས་དམག་མིས་གང་ཡོད་པས། དེའི་ཐད་ལ་ད་ལྟ་ཨ་རི་ན་བཞུགས་པའི་སྐུ་འབུམ་དགོན་པའི་མཁན་པོ་སྐྱབས་རྗེ་ཨ་རྒྱ་རིན་པོ་ཆེ་མཆོག་གིས་གསུངས་རྒྱུར། ད་ང་ཚོ་དེ་སྐུ་འབུམ་ཡོད་དུས་གང་ནས་ལ་བདེ་འཇགས་ཀྱི་ཡོང་བའི་ལོ་མི་ལོ་ཆང་གི་དུ་མོ་རོགས་ཡི་གི་ཡོད་དྲ་ར། ད་ཡང་དོ་ཚིགས་འདྲ་འདྲ་དུ་མོ་ཤིན་ཏུ་མང་དུ་མོ་མེད་གི། དེ་དང་ད་དུ་གཅིག་ནས་བ་ཁུ་སེམས་པ་སྐྱོ་གི། གཅིག་ཏུ་དགོན་པ་གྲྭ་ཚང་དུ་སྣང་ན་མི་མང་གི་མཇལ་ས་ད་རང་གི་གཅིག་དད་པ་ཡི་ས་དུ་མོ་ཟིག་ཡིན་ནི་རེད། གཉིས་ནས་ད་དུ་མོ་ཟིག་རེད་ཟེར་དུ་བསམ་ཤེས་གི་བསམ་བློ་བཏང་ཤེས་གི་ར། འུ་ཚོ་ཆོས་ཕྱོགས་ཀྱི་ཕྱོགས་ཡིན་ན་ར་ཆོག་གི། གོམས་གཤིས་ཡིན་ན་ར་ཆོག་གི། སྲིད་ཇུས། གོ་སྐབས། རང་དབང་། ཐོབ་ཐང་དེ་མ་སྤྲད་ལས་མི་གཅིག་པོ་ར་དྲག་ཆས་ཁ་གི་བ་ཁུ་ཅིག་བདེ་འཇགས་སྲུང་སྐྱོབ་ཡེད་རྒྱུ་ཟེར་དུ་བ་ཁུ་མདུན་ལམ་ཅིག་མ་རེད་འདུག་སྟེ། རྗེ་སྐུ་འབུམ་དགོན་པའི་ཆོ་འཕྲུལ་སྨོན་ལམ་ཆེན་མོར་མེ་ཏོག་མཆོད་མཇལ་འགྲེམས་སྟོན་ཆོ་ག་ལ་ལོ་ངོ་6000གི་ལོ་རྒྱུས་ཡོད་པ་དང་། ལོ་རེ་རེའི་ཆོ་འཕྲུལ་སྨོན་ལམ་ཉིན་ཆོས་ལུགས་དང་ལོ་རྒྱུས། སྤྱི་ཚོགས་སོགས་བརྗོད་བྱ་བྱས་པའི་མར་གྱིས་བཟོས་པའི་མེ་ཏོག་མཆོད་མཇལ་ཞེས་པའི་སྒྱུ་རྩལ་འགྲེམས་སྲོལ་ཡོད་པ་རེད། ཨ་མདོ་རྔ་བ་ཁུལ་དུ་བུད་མེད་ཅིག་གིས་རང་ལུས་མེར་སྲེག་བཏང་འདུག་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པས་གནས་ཚུལ་བཏང་བ་ལྟར་ན། ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས་ཏེ་ཟླ་བ་3པའི་ཚེས་5ཉིན་གྱི་མཚན་མོ། མདོ་སྨད་རྔ་བ་རྫོང་སྤྲོ་ཚིགས་ཡུལ་ཚོ་རྡོ་བའི་སྡེ་བ་ནས་ཡིན་པའི་རང་ལོ་47ལ་སོན་པ། བུད་མེད་ནོར་ཕྱུག་ལགས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་དང་བོད་བསྟན་སྲིད་ཀྱི་ཆེད་དུ་རང་ལུས་མེར་སྲེག་བཏང་འདུག་ནོར་ཕྱུག་ལགས་ཀྱིས་མཚན་མོ་རང་ལུས་མེར་སྲེག་བཏང་ཡོད་པ་དང་། ཚེས་6ཉིན་གྱི་སྔ་དྲོ་ས་གནས་མི་མང་གིས་འཕྲལ་དུ་སྐུ་ཕུང་ཞུགས་འབུལ་བྱས་ཡོད་འདུག་2009གི་ལོ་ནས་བཟུང་ད་ལྟའི་བར་དུ་བོད་ནང་དུ་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་མི་136བྱུང་ཡོད་པ་རེད། ཁོང་ཚོ་མང་ཆེ་ཤོས་ཀྱིས་བོད་ལ་རང་དབང་དགོས། གོང་ས་མཆོག་བོད་ལ་ཕེབས་སུ་འཇུག་དགོས་ཞེས་སྐད་འབོད་བྱེད་བཞིན་རང་ལུས་མེར་སྲེག་བཏང་ཡོད་པ་རེད། ཡོ་རོབ་ནང་ཡོད་པའི་བོད་ཆོལ་ཁ་གསུམ་མི་མང་ཐུན་མོང་གིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ཐེངས་28པ་འཚོགས་བཞིན་པའི་སྐབས་དང་བསྟུན་ནས། བོད་དོན་ཐད་ལ་སྙན་ཞུ་ཞིག་ཕུལ་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ཀྱིས་ས་ནང་ནས་བཏང་བ་ཞིག་བཀོད་སྒྲིག་བྱས་ཡོད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ཐེངས་28པ་འཚོགས་པའི་སྐབས་དང་བསྟུན་ཏེ། ཡོ་རོབ་དབུས་གཙང་ཆོལ་ཁ་དང་ཡོ་རོབ་མདོ་སྟོད་ཆུ་བཞི་སྒང་དྲུག་མདོ་སྨད་ཆོལ་ཁ་ཐུན་མོང་ནས། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་ནས་བོད་ནང་སྔར་ལས་ལྷག་པའི་གཟིགས་ཞིབ་དགོས་པའི་ཞུ་སྦྱོར་སྙན་ཞུ་གནང་སོང་། དེ་ཡང་ད་ལྟ་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་འཚོགས་བཞིན་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ཐེངས་28པ་འཚོགས་པའི་སྐབས་དང་བསྟུན་ཏེ། ཆོལ་ཁ་གསུམ་གྱི་དབུ་ཁྲིད་རྣམས་ཇི་ནི་ཝ་ལ་ཆེད་བཅར་གྱིས་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་ཚོགས་གཙོའི་མཚན་ཐོག་སྙན་ཞུ་ཤོག་ལྷེ་བདུན་ཡོད་པ་ཞིག་ཚོགས་ཆེན་གྱི་དཔྱད་གཞིར་འབུལ་གནང་མཛད་སོང་། མཚམས་དེར་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་གུས་པ་གསར་འགོད་པས་ཆོལ་ཁ་གསུམ་གྱི་མཛད་གཙོ་རྣམས་ཟུར་མཇལ་ཞུས་ཏེ། གོང་ཞུས་སྙན་ཞུའི་སྐོར་ལ་དེ་ལྟར་བཀའ་འདྲི་ཞུས་པ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལྟ་བཀའ་འདྲི་ཞུ་ཡས་དེ། ཡོ་རོབ་མདོ་སྟོད་ཆུ་བཞི་སྒང་དྲུག་གི་ཚོགས་གཙོ་འུ་ཆོ་ཚང་བློ་བཟང་ལགས་བཀའ་འདྲི་ཞུ་ཡས་དེ། རྣམ་པ་ཚོ་ད་ལྟ་སུད་སི་ནང་ལ་ཡོད་པའི་ཆོལ་ཁ་གསུམ་ཐུན་མོང་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ཐེངས་28པ་འཚོགས་པའི་སྐབས་དང་བསྟུན་ཏེ། ཚོགས་ཆེན་གྱི་ཚོགས་གཙོ་ཚོ་ལ་སྙན་ཞུ་ཕུལ་གནང་ཡོད་པ་འདྲ། སྙན་ཞུ་དེ་ནང་དོན་ག་རེ་འཁོད་ཡོད་དམ། ལགས་སོ། ཐུགས་རྗེ་ཆེ། ཚེ་ཕུན་ལགས། འདི་ཞུ་ཡ་ཡིན། ད་རེས་ང་ཚོ་དེ་2015སྤྱི་ཟླ་3པའི་ཚེས་3ཉིན་འདི་ལ་ཡ་ད་རེས་དེ་ང་ཚོ་ཆོལ་ཁ་གསུམ་གྱི་ཚོགས་གཙོ་དེ་རྐང་བཙུགས་ནས་བཅར་ཡ་རྒྱུ་མཚན་ལྟེ་བ་འདི་ད་དེ་འགྲོ་བ་མིའི་ཐོབ་ཐང་གི་ད་རེས་དེ་ལས་ཁུངས་ཆེ་ཤོས་དེ་བསྡད་ཡོད་རེད། དེ་ལ་ཡ་ང་ཚོ་ལོ་ལྟར་བཞིན་ད་ལོ་ཡིན་ནའི་སྙན་ཞུ་ཕུལ་ཡ་དེ་ནང་དོན་གཙོ་བོ་དེ་ད་ག་རེ་རེད་ཟེར་ན། བོད་ལ་ཡ་ཅིག་འགྲོ་བ་མིའི་ཐོབ་ཐང་དཀའ་ངལ་ཡོད་རྒྱུ་ཅིག་བྱས། ཨ་ནི་དེའི་ནང་ནས་ད་ཉེ་བའི་ཆར་ནས་བལྟས་པས་ན་སྐུ་ལུས་མེ་སྲེག་བཏང་གནང་མཁན་ཨ་ནི་མི་135ལྷག་ཕྱིན་ཡོད་རེད། འདི་ཚོ་གི་ས་ཁུལ་ག་བ་ག་བ་ཡིན་མིན་དེ་གའི་ཚང་མ་ལ་ཡ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་སྐུ་ཚབ་དེ་ཡིན་གཅིག་མིན་གཅིག་ཐད་ཡ་ཐབས་ཤེས་གནང་རོགས་གནང་། མ་ཟད་2004ལ་ཡ་རྒྱ་མི་གིས་མགྲོན་བརྡ་ཅིག་ཕུལ་ཡོད་པ་འདྲ་ན་མཉམ་འབྲེལ་རྒྱལ་ཚོགས་ལ་ཡ་དམིགས་བསལ་སྐུ་ཚབ་དེ་ཕ་གིར་ཡོང་ནས་གཟིམ་ཆུང་གནང་ཡ་ཆེད་དུ། འདི་སྔོན་མ་ནས་རྒྱ་ནག་ནས་མགྲོན་བརྡ་བཏང་བ་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ངོས་ནས་འདི་ཡིན་གཅིག་མིན་གཅིག་ཐད་རོགས་གནང་ཟེར་ང་ཚོ་འབོད་སྐུལ་དེ་ལ་ཤུགས་ཆེན་པོ་ཞིག་ཞུས་ཡོད་རེད་ལོ། དོན་དག་གསུམ་དེ་དེ་ཡིན་གལ་ཆེ་ཤོས་དེ། ལོ་ལགས་སོ། དེ་བཅར་འདྲི་གོ་སྐབས་གནང་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལྟ་མདོ་སྨད་ཀྱི་ཚོགས་གཞོན་དཀོན་མཆོག་ལགས་བཀའ་འདྲི་ཞུས་ཏེ། ང་རང་ཚོ་ད་ཆོལ་ཁ་གསུམ་མཉམ་དུ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ཐེངས་28པ་འཚོགས་པའི་སྐབས་དང་བསྟུན་ཏེ་སྙན་ཞུ་ཕུལ་གར་བཅར་འདུག་ཨང་། འདི་གནང་དགོས་ཡ་རྒྱུ་མཚན་ག་རེ་ཡིན་ན། ད་རྒྱུ་མཚན་གཙོ་བོ་དེ་ཨ་ནི་ང་ཚོ་འདི་ད་རེས་ད་བོད་ཆོལ་ཁ་གསུམ་གྱི་ཚབ་བྱས་ནས་ཨ་ནི་དེ་སྙན་ཞུ་ཅིག་ཕུལ་གར་སླེབས་རེད། དེ་ཡིན་པ་ཡིན་ཙང་ད་ང་ཚོ་དེ་ད་འདི་བ་ལ་ཕྱི་རྒྱལ་ལ་ཡོད་ཙང་། ཨ་ནི་མཉམ་འབྲེལ་རྒྱལ་ཚོགས་འཁྲིས་ལ་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་གོ་སྐབས་འདི་བཟུང་སྟེ་དང་། ཨ་ནི་བོད་ནང་གི་དཀའ་སྡུག་དང་། ཨ་ནི་དེ་ཚོ་ཨ་ནི་ཅིག་ཞུ་ཡ་དང་། ཨ་ནི་ད་གཙོ་བོ་དེ་ག་རེ་ཟེར་ན་ང་ཚོ་གི་ཨ་ནི་བོད་ཀྱི་ད་བོད་ནང་ལོགས་ཨ་ནི་གཞིས་བྱེས་བོད་མི་དེ་ཚོ་གི་རྒྱབ་ལོགས་ལ་ང་ཚོ་དུས་ནམ་ཡང་ཡོད། དེ་འདྲ་སོང་ཙང་ཨ་ནི་ང་ཚོ་དུས་ནམ་ཡང་འདི་གི་གོ་སྐབས་འདི་བརྒྱུད་ནས་ཨ་ནི་ད་ཅིག་འདི་གི་མཉམ་འབྲེལ་རྒྱལ་ཚོགས་དང་འགྲོ་བ་མིའི་ཐོབ་ཐང་འདི་གི་ལས་ཁུངས་འདི་དག་འདི་ལ་ད་ཨ་ཅིག་གོ་སྐབས་འདི་ཤོར་གི་མ་འཇུག་ད་གཙོ་བོ་འདི་དེ་འདྲ་ཅིག་རེད། ལགས་སོ། དེ་བཅར་འདྲི་གོ་སྐབས་གནང་ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་བཞིན་དབུས་གཙང་ཆོལ་ཁའི་ཚོགས་གཙོ་ནས་ཀྱང་ཕྱོགས་མཚུངས་འགྲེལ་བརྗོད་གནང་གི་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཇི་ནི་ཝ་ནས་ཞུ་གི་ཡོད། ཟླ་བ་འདིའི་ཚེས་8ཉིན་གྱི་ཕྱི་དྲོ་ཨ་མདོ་རྔ་བ་རྫོང་ཁུལ་གྱི་གཞུང་ལམ་སྟེང་རྔ་བ་ཀིརྟི་དགོན་པའི་གྲྭ་དགེ་འདུན་ཕུན་ཚོགས་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཞིག་བཟུང་ནས། རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་སུ་འཇུག་དགོས། བོད་ལ་རང་དབང་དང་འདྲ་མཉམ་དགོས་ཞེས་སྐད་འབོད་བྱེད་བཞིན་གོམ་བགྲོད་བྱས་ཡོད་ཀྱང་། ཅུང་མ་འགོར་བར་ཉེན་རྟོག་པས་ཁོང་བཙན་ཁྲིད་བྱས་ཡོད་འདུག་གྲྭ་དགེ་འདུན་ཕུན་ཚོགས་ལགས་ནི་རྔ་བ་རྫོང་ཅ་ཡི་ཡུལ་ཚོའི་ཕྱུགས་ལས་བཀོད་མའི་མི་ཡིན་པ་དང་། ད་ལྟ་ཁོང་དགུང་ལོ་18ཡིན་འདུག་ཆུང་དུས་ནས་རྔ་བ་ཀིརྟི་དགོན་པ་ལ་ཞུགས་ནས་སློབ་གཉེར་བྱེད་བཞིན་ཡོད་འདུག་ཡང་འདི་ག་བོད་ནས་འབྱོར་བའི་གནས་ཚུལ་ལྟར་ན། ཨ་མདོ་མདོ་ལྷོ་ཁུལ་བསང་ཆུ་རྫོང་ཁོ་ཚེ་ཤང་དུ་ཟླ་བ་3པའི་ཚེས་8ཉིན་བོད་མི་ཚོས་དུད་ཆང་རྒྱན་འཇོག་སོགས་སྤངས་ཏེ་རྟ་རྒྱུག་འགྲན་ཚོགས་བྱེད་དུས་སྐབས། སྐབས་དེར་ཞིང་ཆེན་གཞན་པ་ནས་ཉེན་རྟོག་པ་སླེབས་ཏེ། ལྟད་མོ་བ་ཞིག་འཛིན་བཟུང་བྱེད་པའི་སྐབས་སུ་མང་ཚོགས་ཀྱིས་བཀག་འགོག་བྱས་པར་བརྟེན། ཉེན་རྟོག་པས་མང་ཚོགས་ཀྱི་ལྟག་ལ་མེ་མདའ་བསྟན་ཏེ་རྫིག་ཉམས་བསྟན་ཡོད་འདུག་ལོ་གཉིས་ཀྱི་སྔོན་ལ་རྒྱ་གར་ནས་བོད་ཀྱི་གོམ་བགྲོད་བྱེད་སྐབས་གར་སོང་ཆ་མེད་དུ་གྱུར་བའི་བོད་དོན་འཐབ་རྩོད་པ་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཀྱི་སྐོར་ལ་རྒྱ་གར་རྡ་རམ་ས་ལ་རུ་དཔེ་དེབ་ཞིག་འགྲེམས་སྤེལ་བྱས་འདུག་འདིའི་སྐོར་གྱི་གནས་ཚུལ་རྡོ་རྗེ་མཚོ་གིས་རྒྱང་སྲིང་བྱེད་ཀྱི་རེད། སྤྱི་འཐུས་རྨོག་རུ་བསྟན་པ་ལགས་ཀྱིས་རྩོམ་སྒྲིག་གནང་བའི་རི་ངོགས་གཏམ་རྒྱུད་དེབ་ཕྲེང་གཉིས་པ་སྟེ། ཞི་བའི་གོམ་བགྲོད་པ་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཀྱི་སྐོར་གྱི་དཔེ་དེབ་ཞི་བའི་འཐབ་རྩོད་པ་ཞིག་གི་བཞུད་ལམ་ཞེས་པ་དབུ་འབྱེད་གནང་བའི་ཐོག་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་གསུངས་དོན། མི་གཅིག་སོ་སོའི་ནང་མི་དང་། ཨ་ནི་ད་ག་རེ་ཟེར་རེད། བཟའ་ཟླ་དང་ཕྲུ་གུ། ཕ་མ་སྤུན་མཆེད་ཚང་མ་བློས་བཏང་བྱས། ཁོང་གིས་ཕ་མ་བཟའ་ཟླ་བུ་ཕྲུག་དང་བཅས་པ་ཚང་མ་བློས་བཏང་སྟེ་བོད་དོན་ལས་འགུལ་སྤེལ་བ་དེ་ནི་ཚང་མས་བྱེད་ཐུབ་པ་ཞིག་མིན་པས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ཚང་མས་ཡིད་སྨོན་དང་རྗེས་སུ་ཡི་རང་ཞུ་དགོས་པ་ཞིག་ཡིན་པར་ངོས་འཛིན་ཞུ་བཞིན་ཡོད་ཅེས་གསུངས་ཡོད་པ་རེད། 2013ལོར་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཀྱིས་དགོས་འདུན་དོན་ཚན་ལྔ་བཏོན་ནས་ཡང་བསྐྱར་རྡ་རམ་ས་ལ་ནས་བོད་བར་གོམ་བགྲོད་ཀྱི་ལས་འགུལ་སྤེལ་ནས། ཕྱི་ཟླ་6པར་ཀ་བློན་སྦུག་སེར་རྒྱལ་དགོན་པར་སླེབས་རྗེས་གར་སོང་ཆ་མེད་དུ་གྱུར་བ་རེད། ཡང་དཔེ་དེབ་དེ་རྩོམ་སྒྲིག་མཁན་སྤྱི་འཐུས་རྨོག་རུ་བསྟན་པ་ལགས་ཀྱིས། དཔེ་དེབ་དེའི་ནང་དུ་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཀྱི་སྔ་རྗེས་གཉིས་ཀྱི་ཞི་བའི་གོམ་བགྲོད་ཀྱི་བརྒྱུད་རིམ་དང་ལྟ་ཚུལ་སོགས་གླེང་ཡོད་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། ད་ལོ་བོད་ཀྱི་ལོ་སར་གྱི་སྔ་རྗེས་སུ་མཚོ་སྔོན་ཞིང་ཆེན་ཁོངས་མཚོ་ནུབ་ཁུལ་མདོ་སྨད་གཏེར་ལམ་རྫོང་དུ་གངས་སྐྱོན་ཚབས་ཆེ་ཕོག་ཡོད་པའི་སྐོར། ལྕགས་མོ་མཚོ་གིས་གནས་ཚུལ་ཕྱོགས་བསྡུས་བྱས་ཏེ་རྒྱང་སྲིང་ཞུ་བ་ཞིག་གོ་སྒྲིག་བྱས་ཡོད། ད་ལོའི་བོད་ཀྱི་ལོ་སར་སྔ་རྗེས་ཀྱི་ཟླ་བ་གཅིག་ཙམ་རིང་འཛམ་གླིང་གི་ཤར་ནུབ་ཀྱི་ཡུལ་གྲུ་མང་བོ་ཞིག་ཏུ་ཁངས་ཆེན་པོ་བབས་ཡོད་པ་དང་། ཨ་མི་རི་ཀའི་ཤར་ཕྱོགས་ཀྱི་ས་ཁུལ་མང་བོ་ཞིག་ཏུ་ཁངས་འབབ་བཞིན་ཡོད་པ་ལྟར། རྒྱལ་ས་ཝ་ཤིན་ཀྲུང་ལ་མཚོན་ན་ཡང་འདས་པའི་བདུན་ཕྲག་གཅིག་རིང་ཁ་བ་ཐེངས་ཁ་ཤས་ལ་བབས་ཡོད་ལ། དེ་བཞིན་ཨ་མི་རི་ཀའི་སྦོ་སི་ཀྲུང་གྲོང་ཁྱེར་ནང་འདས་པའི་ཟླ་བ་གཅིག་ཙམ་ལ་ཁ་བའི་གསོག་ཚད་མི་ཊར་1.8ལ་སླེབས་ཡོད་པ་ལྟར། གྲོང་ཁྱེར་དུ་ཡོད་པའི་ཁུ་རུ་ཁུ་ལ་བོད་ཀྱི་ནང་པའི་ཆོས་ཚོགས་ལ་མཚོན་ན་ཡང་། ཆོས་ཚོགས་དེའི་ནམ་རྒྱུན་གྱི་སློབ་གཉེར་དང་ལོ་སར་སྐབས། ས་གནས་ཀྱི་བོད་མི་གཙོ་བྱས་པའི་ནང་པའི་དད་ལྡན་པ་ཚོར་མཆོད་མཇལ་སོགས་ཀྱི་ཐད་དཀའ་ངལ་མི་ཉུང་བ་ཞིག་ལ་འཕྲད་ཡོད་ཅིང་། བོད་མི་ཚོས་ཁ་བའི་ནང་ལོ་སར་བསང་གསོལ་སོགས་སྲོལ་རྒྱུན་ཆོ་ག་རྒྱུན་སྲུང་བྱས་ཡོད་འདུག། དེ་བཞིན་བོད་ལ་མཚོན་ན་ཡང་ས་ཁུལ་མང་བོ་ཞིག་ལ་ཁངས་བབས་ཡོད་པ་རེད། ད་ལྟའི་བར་ང་ཚོས་ཤེས་རྟོགས་བྱུང་བའི་ཁྲོད། གངས་སྐྱོན་ཚབས་ཆེ་ཤོས་དེ་མཚོ་སྔོན་ཞིང་ཆེན་ཁོངས་ཀྱི་མཚོ་ནུབ་ཁུལ་མདོ་སྨད་གཏེར་ལམ་རྫོང་ཡིན་པ་དང་། ཟླ་བ་སྔོན་མའི་ཟླ་མཇུག་ཏུ་བསྟུད་མར་ཉིན་ཁ་ཤས་ལ་ཁ་བ་ཆེན་པོ་བབས་ནས་ཕྱུགས་ཟོག་མང་བོ་ཤི་གི་ཡོད་པ་དང་། གངས་སྐྱོན་ཚབས་ཆེ་ཤོས་དེ་གཏེར་ལམ་རྫོང་གི་གུ་རུ་ཡུལ་ཚོ་དང་ཆུ་ཁོལ་ཡུལ་ཚོ་ཡིན་པ་རེད། སྐབས་དེར་གཏེར་ལམ་རྫོང་གི་དགོན་པ་ཞིག་གི་དགེ་འདུན་པ་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་གསུངས་དོན། སྤྱིར་བཏང་གཞུང་ཕྱོགས་ནས་ལམ་ཁ་དོད་པ་དང་། གཟན་རྩྭ་དབོར་འདྲེན་སོགས་རོགས་རམ་བྱེད་བཞིན་ཡོད་ན་ཡང་། མི་རྣམས་ཀྱི་མཐོང་ས་དང་ལམ་ཁ་ཡོད་སར་མ་གཏོགས། ས་ཆ་ཁུག་ཀྱོག་གི་འབྲོག་ཁྱིམ་ཚོར་རོགས་སྐྱོར་བྱེད་ཐུབ་ཀྱི་མེད་པར་དཀའ་ངལ་མང་བོ་འཕྲད་བཞིན་པ་འགྲེལ་བརྗོད་གནང་ཡོད། དེ་བཞིན་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་འགྱུར་གྱིས་ཟླ་བ་གཉིས་པའི་ཚེས་28ཉིན་ཟི་ལིང་ནས་སྤེལ་བའི་གནས་ཚུལ་ཞིག་ཏུ་བརྗོད་ན། གཏེར་ལམ་རྫོང་གི་ཡུལ་ཚོ་དྲུག་གི་འབྲོག་པ་8000ལྷག་ལ་གངས་སྐྱོན་ཐེབས་ནས་ཕྱུགས་ཟོག་ཁྲི་2བརྒལ་བ་ཤི་ཡོད་པ་དང་། ཐད་ཀར་དཔལ་འབྱོར་གྱི་གྱོང་གུད་རྒྱ་སྒོར་ས་ཡ་9ལྷག་ཡིན་པ་བརྗོད་འདུག། དེ་བཞིན་གུ་རུ་ཡུལ་ཚོའི་འབྲོག་ཕྱོགས་སུ་ཁངས་ཀྱི་མཐུག་ཚད་སེན་ཊི་མི་ཊར་30ནས་40འི་བར་ཡིན་པས། ཕྱུགས་ཟོག་མང་བོ་གངས་འོག་ཏུ་ཤོར་ནས་ལེན་ཐུབ་ཀྱི་མེད་པ་བཀོད་འདུག། ས་གནས་གཞུང་གིས་གཟན་རྩྭ་བསྐྱལ་ཡོང་སྟེ། ད་ལྟ་ཕྱུགས་ཟོག་མང་ཆེ་བ་ལྕགས་རིའི་ནང་བཅུག་ནས་གཟན་རྩྭ་སྟེར་བཞིན་ཡོད་པ་འགྲེལ་བརྗོད་བྱས་འདུག། མདོ་སྨད་གཏེར་ལམ་རྫོང་ལ་ཕྱི་ཕྱོགས་ནས་བན་ཆེན་ཤིང་སྡེ་ཞེས་འབོད་ཀྱི་ཡོད་པ་དང་། རྫོང་དེར་ད་ལྟ་མི་གྲངས་འབུམ་གཅིག་ལྷག་ཡོད་ལ། སྤྱིར་བཏང་བོད་དང་སོག་པོའི་གནས་སྡོད་ཀྱི་ཞིང་ཕྱུགས་གཉིས་ཀ་ཡོད་པའི་ས་གནས་ཤིག་ཡིན་ན་ཡང་། ད་ལྟ་མི་གྲངས་མང་ཤོས་དེ་རྒྱ་རིགས་ཆགས་ཡོད། རྒྱལ་བ་ཀརྨ་པ་སྐུ་ཕྲེང་17པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ཟླ་བ་འདིའི་ཚེས་7ཉིན་ཨ་མི་རི་ཀའི་ནང་ཆིབས་བསྒྱུར་བསྐྱངས་ཏེ། ཟླ་བ་གཉིས་ལྷག་གི་རིང་ལ་ཨ་རིའི་གྲོང་ཁྱེར་ནིའུ་ཡོག་དང་རྒྱལ་ས་ཝ་ཤིང་ཏོན་སོགས་སུ་བཀའ་ཆོས་གནང་རྒྱུ་ཡིན་པ་དང་། ཀརྨ་པ་ཐེབས་རྩ་ཁང་གི་དྲ་རྒྱའི་ནང་བཀོད་པའི་གནས་ཚུལ་ལྟར་ན། རྒྱལ་བ་ཀརྨ་པ་མཆོག་གིས་ད་ཐེངས་ཧར་ཝར་ཌི་གཙུག་ལག་སློབ་མ་དང་། སི་ཊན་ཧྥོར་ཌི་གཙུག་ལག་སློབ་གྲྭ་ཆེན་མོ་སོགས་སུ་ཁོར་ཡུག་སྲུང་སྐྱོབ་དང་བཟང་སྤྱོད། དེང་དུས་ཀྱི་བཟོ་རིག་བེད་སྤྱོད་གཏོང་སྟངས་བཅས་ཀྱི་ཐོག་ལ་གསུང་བཤད་བཀའ་སློབ་གནང་རྒྱུ་ཡིན་འདུག། དེ་རིང་གི་གླེང་མོལ་གྱི་ལེ་ཚན་ནང་། ན་ནིང་ལ་དྭགས་སུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དཔལ་དུས་ཀྱི་འཁོར་ལོ་དབང་ཆེན་གནང་བའི་སྐབས་སུ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྤྱི་ཁྱབ་རྩོམ་སྒྲིག་པ་སྐལ་ལྡན་ལགས་ཀྱིས་བཅར་འདྲི་ཞུས་པའི་ཚན་པ་གསུམ་པ་དེ་གསན་གཟིགས་གནང་རོགས། ཟེར་དེ་འདྲ་ཡིན་དུས་ཙ་ནས་ད་གཙོ་བོ་རྙོག་དྲ་འདི་ཚོ་ཚང་མ་ལོ་མཐར་གཏུགས་ན་སེམས་མ་དུལ་བའི་དབང་གིས་རྙོག་དྲ་འདི་ཡོང་གི་ཡོད་པ་ཡིན་དུས་ཙ་ནས་ད་སེམས་འདུལ་ཐབས་ཀྱི་ཐོག་ལ་དོ་སྣང་བྱེད་དགོས་པ་ཅིག། སེམས་འདུལ་ཐབས་ཀྱི་ཐོག་ལ་ཡ་འབད་རྩོལ་ཅིག་བྱེད་ཀྱི་ཡིན་ན་ག་ལ་གང་འཚམ་གྱིས་འཛམ་བུ་གླིང་འདི་སྒང་ལ་འགྱུར་བ་འགྲོ་ཐུབ་ཡ་ཅིག། དེ་ང་ཡིད་ཆེས་གཙང་མ་ཡོད། བྱས་དེ་འདྲ་ཡིན་དུས་ཙ་ནས་ང་རང་ཚོ་མི་བྱེ་བྲག་པ་ཅིག་གིས་ཚེ་སྟོད་ལ་དཔེ་རྙོག་དྲ་ཞེ་པོ་ཅིག་ནང་བསྡད་མཁན་མི་ཅིག་ཁོ་བསམ་བློའི་འགྱུར་བ་ཐེབས་པའི་ལག་རྗེས་ཀྱིས་ཁོ་ཚེ་སྨད་དེ་དཔེ་ཞི་ཞིང་དུལ་བ་སྐྱིད་པོ་ཅིག་ཡོང་ཐུབ་ཡ་ཅིག་ང་ཚོ་མཐོང་ཡག་འདུག་བ། སྤྱི་ཚོགས་ཟེར་ལབ་ན་མི་སྒེར་པ་བསགས་པའི་སྤྱི་ཚོགས་རེད་བ། མི་སྒེར་པ་མི་རེ་ངོ་རེ་ངོ་ནས་དེ་འདྲ་ཞིག་བསམ་བློ་བཏང་ནས་འབད་རྩོལ་བྱས་པ་ཡིན་ན་ཁོ་སྤྱི་ཚོགས་འགྱུར་བ་ཐེབས་ཐུབ་ཀྱི་རེད་བ། དེའི་འགྱུར་བ་ཐེབས་ཡག་ཟེར་མཁན་དེ་ཆོས་ཕྱོགས་ཀྱི་ཐོག་ནས་ཁག་པོ་ཞེ་དྲག་རེད། འཛམ་བུ་གླིང་མི་དུང་ཕྱུར་70ཙམ་ཡོད་པའི་ནང་ལ་དུང་ཕྱུར་10ལྷག་ཙམ་ཅིག་ཆོས་དད་ཡོད་མ་རེད། ད་དུང་ཕྱུར་60ཟ་མ་ཟིན་ཅིག་གི་ཆོས་དད་ཡོད་པ་དེ་དེ་རྙོག་དྲ་བཟོ་མཁན་ཆགས་ཀྱི་འདུག་བ། ཆོས་དད་ཡོད་པ་མང་པོ་ཅིག་རྙོག་དྲ་བཟོ་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ཤེས་ཡོན་གྱི་ཐོག་ནས་སློབ་གསོ་སྤྲོད་ཡག་ཅིག། ད་ཤེས་ཡོན་གྱི་ཐོག་ནས་སློབ་གསོ་སྤྲོད་ཡག་གི་སེམས་ཁམས་རིག་པའི་སྐོར་གྱི་ཆ་རྐྱེན་ད་ག་ནང་བཞིན་བྱམས་བརྩེའི་སྐོར། བཟོད་པའི་སྐོར། བཟོད་པའི་ཉམས་ལེན་སྐོར་དེ་ཚོ་སྤྲད་དེ་ ཅིག་སངས་རྒྱས་པའི་གཞུང་ནང་ལ་མང་པོ་ཞེ་པོ་ཅིག་ཡོད་དེ། དེ་སངས་རྒྱས་པའི་གཞུང་ནང་འདུག་བཞག་བཞག་ན་དེ་ནང་པའི་ཆོས་རེད་བཞག་བཞག་རེད། མི་སྤྱི་ལ་ཕན་ཐོགས་བྱེད་ཐུབ་ཡག་གི་ཆ་རྐྱེན་ཡོད་པ་དེ་ཚུར་ལོགས་སུ་ཕྱུང་བྱས། དེ་ཆོས་སྐད་ཆ་མིན་པ་བྱས། ཤེས་ཡོན་གྱི་འདུ་ཤེས། ཤེས་ཡོན་གྱི་ད་ག་ཚོད་རེད་ཕ་གི་སློབ་ཚན་ནང་ལ་བཞག་ནས་འདུག་སེ་བྱེད་ཐུབ་ན་འཛམ་བུ་གླིང་སྤྱི་ལ་ཕན་པ་ཅིག་ཡོང་ཐུབ་ཀྱི་རེད་བསམ་པ་ཅིག་ད་དཔེར་ན་ཚན་རིག་པ་ངས་ངོ་ཤེས་པ་མང་པོ་ཅིག་ཆོས་པ་མ་རེད། ཁོ་རང་ཚོ་ཡོངས་གྲགས་ཟེར་གྱི་རེད། ང་ནང་པ་མིན། ཡིན་ནའི་ནང་པའི་སེམས་ཁམས་རིག་པའི་སྐོར་ནས་ཅིག་བཤད་བཞག་དེ་ད་ཡིད་ཆེས་ཡོད། རྒྱུ་མཚན་འདུག་ཟེར་ནས་མང་པོ་བཤད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་ནང་ལོགས་ལ་ཡ་དེ་འདྲས་ཀྱི་མི་སྤྱི་ལ་ཕན་ཐོགས་བྱེད་ཐུབ་ཡ་ཅིག་དང་ཁོར་ཡུག་ཐོག་ལ་ཡིན་ནའི་རེད། གང་ལྟར་འཛམ་བུ་གླིང་སྤྱི་ཡོངས་ཁོ་ར་དངོས་གནས་ཅིག་ཞི་བདེ་ཡོང་བསྡད་ཡ། ཅིག་བྱམས་བརྩེ་ལྡན་པའི་འཛམ་གླིང་ཅིག་ཡོང་ཐུབ་ཡག་གི་ཆ་རྐྱེན་ཅིག་སངས་རྒྱས་པའི་གཞུང་ནང་ལ་ཡོད་བསྡད་པ་ཅིག་ད་འདི་གི་དེ་ཚུར་ལོགས་སུ་ཕྱུང་བྱས་ཆོས་དང་མ་འབྲེལ། ད་དེ་ང་སེམས་ཁམས་རིག་པ་དང་དེ་ཚོ་གྲས་དེ་ཚན་རིག་རང་ཆགས་བསྡད་ཡོད་རེད། གཞི་དངོས་པོའི་གནས་ཚུལ་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཚན་རིག་པ་རེད། ཚན་རིག་རེད། འོ་དེ་འདྲ་ཡིན་དུས་འོ་ད་ཚན་རིག་གི་སྡེ་ཚན་ལོགས་སུ་བྱས། ད་གཞི་དངོས་པོའི་གནས་ཚུལ་ཚན་རིག་གི་ད་གང་ལྟར་ད་ག་ཚོད་རེད་ཕ་གི་བརྗོད་དོན་ཆགས་བསྡད་ཡོད་རེད། ད་དེའི་ཐོག་ནས་ཡང་སྡོམ་བརྒྱབ་ནས་སྐད་ཅིག་སྐད་ཅིག་གིས་འཇིག་པའི་ཕྲ་བའི་མི་རྟག་པ། ད་ག་ནང་བཞིན་གྱི་རྟེན་འབྱུང་ལྟོས་གྲུབ་ཟེར་ཡ་དེ་གི་དེ་ད་ཚན་རིག་པ་ཚོས་ཞེ་པོ་ཅིག་དགའ་པོ་བྱེད་ཀྱི་འདུག་ད་ཀོན་ཊམ་ཕི་སི་ཀི་སི་ཟེར་དེ་ད་ག་རང་ཤེས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་འོ་ད་དེ་ལོགས་སུ་ཅིག་ཚུར་ཕྱེ་གི་ཡིན་ན་འཛམ་གླིང་སྤྱི་ལ་ཕན་ཐོགས་ཅིག་ཆོས་དད་ཡོད་མེད་ལ་མ་ལྟོས་པའི། ངས་རྫུན་བཟོ་བཤད་དེ་གི་པའི་ཆོས་ལ་ངོ་རྒོལ་བྱེད་མཁན་ཚོ་ཡིན་ནའི་པའི་སེམས་ཁམས་རིག་པའི་སྐོར་ཡག་པོ་ཤེས་པ་ཡིན་ན་ཁོ་ཚོས་ཆོས་ལ་ངོ་རྒོལ་བྱེད་ཡ་དེ་ལྐུགས་པ་ཨུ་ཚུགས་ཀྱི་ངོ་རྒོལ་མིན་པ་ཅིག་ཁོ་ར་གང་ལ་གང་འཚམ་གྱི་ནུས་པ་ཐོན་ཆེ་ཞིག་ཡོང་གི་རེད་ཟེར་ནས་འདི་བཤད་དེ་གི་རེད། ད་བསམ་ཚུལ་འདི་རེད། རྒྱུ་མཚན་འདི་རེད། རྒྱ་གར་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་འཛམ་བུ་གླིང་གི་ཆོས་ལུགས་ཆ་ཚང་ཡོད་ས་ཅིག་ག་དུས་ཡིན་ནའི་བསྟོད་བསྔགས་ཤུགས་ཆེ་གནང་གི་འདུག་ལ། ཨ་ནི་ད་དམིགས་བསལ་ད་ལོ་སྤྱི་ཟླ་9་པའི་ནང་ལ་ཡ་དགའ་ལྡན་ཕོ་བྲང་ཡིག་ཚང་ནས་མཐུན་འགྱུར་གནང་བྱས་མ་གིར་ད་རྒྱ་གར་ནང་ལ་ཡོད་པའི་ཆོས་ལུགས་ཆེ་ཁག་ཚང་མའི་ཚོགས་འདུ་ཚོགས་གནང་གི་འདུག་འདིའི་སྐོར་ལ་ཡ་འགྲེལ་བརྗོད་ཅིག་ཐུང་ཞིག་གནང་རོགས་གནང་ཞུ་ཡ་དང་། ཨ་ནི་དམིགས་བསལ་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་79་ཕེབས་གྲུབ་པ་རེད། ཨ་ནི་རྒྱུན་དུ་ད་སྐྱབས་མགོན་རིན་པོ་ཆེ་འཛམ་བུ་གླིང་ག་པར་ཆིབས་བསྒྱུར་གནང་བ་ཡིན་ནའི་བཀའ་སློབ་གནང་ཡ་གཙོ་བོ་གཅིག་དེ་མིའི་གཞི་རྩའི་རིན་ཐང་ད་གཅིག་བྱམས་སྙིང་རྗེ་གི་ནུས་པ་གོང་འཕེལ་གཏོང་གནང་ཡ་དང་། ལྷག་པར་དུ་ད་འཛམ་བུ་གླིང་འདི་ནང་ཆོས་ལུགས་མཐུན་སྒྲིལ་ཡར་རྒྱས་དང་འདིའི་ཐོག་ནས་ད་སྐྱབས་མགོན་རིན་པོ་ཆེ་དེ་ནས་ཡང་ཐོག་མར་ད་རྒྱ་གར་ཕྱི་ལོ་1959་ཕེབས་པ་དང་ད་ལྟའི་གཟིགས་གནང་བ་ཡིན་ན་འདི་གཅིག་གནས་སྟངས་འཛམ་བུ་གླིང་གནས་སྟངས་ཡག་རུ་འགྲོ་གི་ཡོད་པ་ཅིག་ལ་གཟིགས་གནང་གི་ཡོད་ན། ད་ཅིག་ད་མུ་མཐུད་ཅིག་འཛམ་བུ་གླིང་དཀའ་ངལ་འདི་འདས་པའི་ལོ་55་གོང་གི་གནས་སྟངས་དང་གཅིག་མཚུངས་བཟོ་བཞིན་ཡོད་པ་ན་ག་འདྲ་ཞིག་ཨོ། ད་ངས་ལ་དང་པོ་དེ་ངས་འདི་ལབ་གི། དུས་རབས་20་པའི་ནང་ལ་ཆ་བཞག་ནས་དུས་རབས་20་པའི་སྟོད་ཆ་དང་དུས་རབས་20་པའི་སྨད་ཆ་བསྡུར་ཡིན་ན་འགྱུར་བ་ཕྱིན་ཡོད་རེད། དེ་དཔེར་ན་ད་ངས་དེ་ནམ་རྒྱུན་དེ་བཤད་བསྡད་ཀྱི་ཡོད། སྤྱི་ལོ་1996་ལོ་དེ་ད་ལྟའི་དབྱིན་ཇི་གོང་མ་དེ་གི་མ་ཡུམ་དེ་དེ་དུས་ང་གཅིག་མཇལ་རེད། དེ་དུས་ཁོ་རང་རང་དགུང་ལོ་96་རེད། ཁོང་དེ་ག་རེ་ཞིག་ད་ཁྱེད་རང་ཡིན་ནི་ཧ་ལམ་དུས་རབས་20་པ་དེ་ད་ཆ་ཚང་རུ་ཁྱེད་རང་ད་གཟིགས་ཡོད་རེད། བྱས་ཙང་ཡིན་འཛམ་བུ་གླིང་ཡག་རུ་འགྲོ་གི་འདུག་ག་སྡུག་རུ་འགྲོ་གི་འདུག་ག་གཅིག་པ་རུ་འདུག་ག་ཞུས་ཡིན། ཐེ་ཚོམ་མེད་པ་ཡག་རུ་འགྲོ་གི་འདུག་ཁོང་དགུང་ལོ་གཞོན་གཞོན་ཡིན་པའི་ཁ་ཐུག་ལ་ཡ་འགྲོ་བ་མིའི་ཀུན་སྤྱོད་ཐོབ་ཐང་དང་ཅིག་རང་ཐག་རང་གཅོད་ཟེར་ཡ་དེ་འདྲ་སྐད་ཆ་ཡོད་མ་རེད། ད་དེ་རིང་ཁ་སང་རང་ཐག་རང་གཅོད་དང་ཅིག་འགྲོ་བ་མིའི་ཨ་ནི་ཐོབ་ཐང་ཟེར་ཡ་དེ་ད་འཛམ་བུ་གླིང་ཀུན་ལ་ད་ཁྱབ་བསྡད་པ་ཞིག་རེད། ཨོ་ཁོང་གིས་དཔེར་བརྗོད་འདི་བསྐྱོན་སོང་། ད་འདུག་སེ་དམག་འཁྲུག་ཆ་ནས་བརྩིས་པ་ཡིན་ན་ཡང་ད་ག་སོགས་དཔེར་ན་དམག་འཁྲུག་ཆ་བཞག་ནས། དུས་རབས་20་པའི་འགོ་སྟོད་ལ་ད་དམག་འཁྲུག་ཟེར་ཡ་དེ་སེལ་དུ་མེད་པ་ཞིག་རེད། གཡོལ་དུ་མེད་པ་ཞིག་རེད་བསམ་པ་ཞིག་དང་། ཨ་ནི་རྡུལ་ཕྲན་མཚོན་ཆ་དང་དོད་བྱས་ནས་གང་ཤུགས་ཆེ་ཆེ་གང་མང་མང་ད་དེ་འདྲ་ཅིག་འབད་རྩོལ་བྱེད་ཡག་གི་དུས་རབས་མིའི་འགྲོ་སྟངས་དེ་འདྲ་ཅིག་དུས་རབས་20་པའི་སྨད་ཆ་ལ་ཡ་ད་རྡུལ་ཕྲན་མཚོན་ཆ་ཟེར་དེ་ཉེན་ཁ་ཆགས་འདུག་ད་དེ་ཉུང་རུ་གཏང་དགོས་ཀྱི་མེད་པ་བཟོ་དགོས་ཀྱི་ཟེར་སྐད་ཆ་ཅིག་བཤད་བསྡད་ཡོད་རེད། ཨ་ནི་འཛམ་བུ་གླིང་ཤར་ཕྱོགས་ཀྱི་ད་ག་ད་པའི་ག་སོགས་རེད། ཨུ་རུ་སུའི་ད་དཔུང་སྡེ་རུ་གཅིག་འཛམ་གླིང་ནུབ་ཕྱོགས་ཀྱི་དཔུང་སྡེ་རུ་གཅིག་དངོས་གནས་དྲང་གནས་ཛ་དྲག་ཡོད་བསྡད་པ་ཅིག་ང་ཚར་ཁ་ཤས་ཤིག་དེ་དུས་ ནུབ་འཇར་མན་དང་ཤར་འཇར་མན་ཞེས་ནས་གཉིས་ཡོད་པ་ཡིན་དུས་ཙང་ནས་ང་ནུབ་འཇར་མན་གྱི་ས་ཁུལ་ཁ་ཤས་འགྲོ་དུས་ཙང་ནས་དཔེ་ས་མཚམས་རེད། ད་དགོང་གཅིག་གཉིས་རེ་བསྡད་དུས་ཙང་ནས་ཨའོ་ད་དོ་དགོང་དེ་གལ་སྲིད་གོ་ལོག་བྱུང་ཞིང་ང་དེ་ཤི་ཁ་ཡོང་པའི་བཟོ་འདྲ་ཆགས་སོང་བསམ་དེ་འདྲ་ཡི་དྲན་མྱོང་། དེ་འདྲ་ཅིག་གི་ད་ཛ་དྲག་ཅིག་རེད། ད་འདི་ཨེ་ནི་སྤྱི་ལོ་དུས་རབས་20་པ་ད་གའི་ནང་ལ་འདི་འགྱུར་བ་ཕྱིན་ཚར། ད་དངོས་གནས་དྲང་གནས་རྡུལ་ཕྲན་མཚོན་ཆས་ད་འཛམ་བུ་གླིང་ཁོ་ར་རྩ་མེད་ཕྱིན་མི་ཡོང་ངེས་བསམ་པའི་དེ་འདྲའི་དངངས་སྐྲག་བྱ་ཡ་དུས་ཚོད་འདི་ཧ་ལམ་ཡོད་རེད་བཟོ་འདྲ་ཅིག་རེད། ད་འདི་འགྱུར་བ་ཆེན་པོ་རེད་བསམ་དྲན་གི། ཨེ་ནི་ཚན་རིག་པའི་ནང་ལ་དེ་སྔ་ཚན་རིག་དང་ཅིག་ནང་བསམ་བློའི་འགྲོ་སྟངས་དང་ཆོས་སྐོར་ལབ་ན་རྦད་ཁ་ཁ་རེད་མཐོང་བསྡད་ཡོད་རེད། ད་འདི་དེང་སང་ཐག་ཉེ་རུ་འགྲོ་བསྡད་ཀྱི་འདུག་ག། འདི་འགྱུར་བ་ཞེ་དྲག་རེད་བསམ་དྲན་གི། ས་འདི་འདྲ་ཡིན་དུས་སྤྱི་ཡོངས་ཀྱི་ང་ཚོ་མི་ད་དཔེར་ན་ཞི་བདེ་ཟེར་ཡ་རོ་ཅིག་བྱམས་བརྩེ་ཟེར་ཡ་རོ། སྔ་མོ་ཡིན་ན་ཆབ་སྲིད་པ་འགོ་ཁྲིད་དེ་ཚོ་གྲས་ཀྱི་གཏམ་བཤད་ནང་ལ་བྱམས་བརྩེ་ཟེར་ཡ་དེ་ཧ་ལམ་ཡོད་མ་རེད། ད་བར་སྐབས་ནས་བྱམས་བརྩེ་ཟེར་ཡ་ཅིག་ཚིག་ཐོན་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་འཛམ་བུ་གླིང་སྤྱི་ཡོངས་ཀྱི་ད་ག་ད་ང་ཚོ་ཉམས་མྱོང་རང་བསགས་པའི་རྐྱེན་གྱིས་ཨ་ནི་རིམ་པས་རིམ་པས་རིམ་པས་ཀྱི་ད་ཅིག་ཞི་བ་དུལ་བ་ཟེར་བདེ་སྐྱིད་དེ་དངོས་གནས་ད་མི་ལ་ཡ་དགོས་མཁོ་ཡོད་བསྡད་པ་དང་ཕན་ཐོགས་ཡོད་བསྡད་པ་ཅིག་གི་དམག་འཁྲུག་བརྒྱབ་ནས་དཀའ་ངལ་སེལ་ཐུབ་ཡ་མེད་བསྡད་པ་ཅིག་གི་དེ་ཡིད་ཆེས་ཤུགས་ཆེན་པོ་བཞག་འདུག་བ། འཛམ་གླིང་འདི་ག་ལྷག་པར་གཞོན་སྐྱེས་ཚོ་ནང་ལོགས་ད་ཞེ་པོ་ཞིག་འདུག་ས་དེ་འདྲ་ཡིན་དུས་ད་དུས་རབས་21་པ་འདི་དུས་རབས་20་པའི་མཇུག་ད་ག་མཐུད་ནས་ཡོང་གི་ཡོད་རེད། ད་མུ་མཐུད་ནས་ཁོ་ཡར་རྒྱས་འགྲོ་ཡ་ཅིག་ཡོད་པའི་བཟོ་ཞིག་འདུག་དེ་སྤྱི་ཡོངས་རེད། དེ་འདྲ་ཡིན་དུས་འབད་རྩོལ་བྱས་ན་བྱེད་ཡག་གི་ཅིག་རྨང་གཞི་ཅིག་ཡོད་དེ་ངེས་ཅིག་ད་འདི་ནང་ལ་ངས་ནམ་རྒྱུན་ད་བཤད་བསྡད་ཡ་ད་ང་ཚོ་ཆོས་ཡོད་ནའི་རེད་མེད་ནའི་རེད། རྒྱ་གར་གི་ད་མི་ལོ་སྟོང་ཕྲག་ཕལ་ཆེར་གཉིས་གསུམ་གྱི་གོང་ནས་ཨ་ནི་དམིགས་བསལ་ཆོས་དང་མ་འབྲེལ་རེད་ད་ཡ་རབས་སྤྱོད་བཟང་ཟེར་ཡག་གི་ལྟ་གྲུབ་བྱེད་བསྡད་པ་ཅིག་དབྱིན་ཇིའི་ཚིག་ལ་ཡ་secular ethics་ཟེར་ཡག་དེ་རྒྱ་གར་གྱི་དཔེར་ན་རྩ་ཁྲིམས་ཆ་བཞག་ནས་དམིགས་བསལ་ཆོས་དང་མ་འབྲེལ་རེད་ཡ་རབས་ཀྱི་ད་ལྟ་གྲུབ་འདི་རྒྱ་གར་རྩ་ཁྲིམས་འདིར་བརྟེན་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་དེ་དངོས་གནས་དྲང་གནས་ད་དུས་རབས་21་པའི་ནང་ལ་དངོས་གནས་འཛམ་གླིང་ཀུན་ལ་ད་ཕར་ཁྱབ་ཐུབ་ཡག་ཅིག་དང་འབྲེལ་བ་ཡོད་བསྡད་པ་ཅིག་ད་དེ་འདྲ་ཡིན་དུས་ད་ཚན་རིག་པ་ཚོས་ཡིན་ནའི་དེའི་དོ་སྣང་ཞེ་པོ་བྱེད་བསྡད་ཀྱི་ཡོད་རེད། ཆོས་མེད་མཁན་ཚོས་དོ་སྣང་བྱེད་བསྡད་ཀྱི་འདུག་ཕལ་ཆེར་རྒྱ་ནག་ནང་ལོགས་ལ་དེའི་ཐོག་ལ་དོ་སྣང་བྱེད་མཁན་དེ་འདྲ་ཡོང་གི་ཡོད་པའི་བཟོ་ལྟ་ཞིག་འདུག་ད་དེ་འདྲ་ཅིག་གི་ནང་ལ་ད་ཆོས་བརྒྱུད་ཁག་དེའི་འདི་གི་ཚང་མ་ལོག་ཆོས་བརྒྱུད་གཙོ་ཆེ་དེ་ཚང་མ་ལོག་གི་བྱམས་པ། ཨེ་ནི་བརྩེ་བ། བཟོད་པ། ཆོག་ཤེས། ཨེ་ནི་བོད་ཀྱི་འཁོན་འཛིན་མི་བྱ་ཟེར་ཏེ་ཆོས་ལུགས་ཚང་མ་ལོག་གི་བཤད་བསྡད་ཀྱི་ཡོད་རེད། ད་ང་ཚོ་མང་པོ་ཅིག་དངོས་ཡོད་གནས་ཚུལ་ལ་ཡ་ཆོས་ཀྱི་ཞེན་ཁོག་ཞིག་སླེབས། སེམས་དུལ་བ་དེ་ཞེ་དྲག་རང་མ་བྱུང་བ་བྱས། ཨེ་ནི་ཆོས་ཀྱི་མིང་གི་ཐོག་ནས་འཁྲུག་པ་རྒྱག་ཡ་དེ་ཡོང་བསྡད་ཀྱི་ཡོད་རེད་ད། ང་ཚོ་དེ་སྔ་བོད་ལ་ཡིན་ནའི་སྐབས་རེ་བཀའ་བརྒྱུད་པས་དགེ་ལུགས་པ་རྡུང་། སྐབས་རེ་དགེ་ལུགས་པས་བཀའ་བརྒྱུད་པ་རྡུང་ཞེས་བྱེད་ཡ་དེ་ང་ཚོ་ཡོང་བསྡད་ཀྱི་ཡོད་རེད། ས་དེ་ཡི་དེ་ཞེན་ཁོག་བྱེད་ཡ་ཞིག་ཤེས། སེམས་དུལ་དགོས་ཡ་དེ་མ་ཤེས་པ་བྱས། བློ་གུ་ཡངས་པོ་ཅིག་གིས་རྒྱ་ཆེན་པོ་དེ་བསམ་བློ་བཏང་མ་ཐུབ་པ་ཅིག་ད་དེ་འདྲ་ཞིག་གིས་ད་དེ་རིང་ཁ་སང་ཅིག་ཁ་ཆེའི་ཆོས་པ་ནང་ཚང་ནང་ལོགས་ད་གསོད་རེས་གཏོང་ཡ་ག་འདྲ་ཞིག་འདུག་ད་ཧ་ལས་པ་རེད། ཡེ་ཤུ་དང་ཁ་ཆེ་བར་ད་ཐབས་སྐྱོ་ཐབས་སྡུག་ཅིག་ཐབས་སྐྱོ་ཅིག་ལ་ཡ་ནང་པ་དང་ཁ་ཆེ་ད་འབར་མ་དང་ཤྲི་ལང་ཀ་དུ་བ་ཡོད་བསྡད་པ་ཅིག་ད་དེ་འདྲ་ཅིག་དུས་ཚོད་དེ་ད་རྒྱ་གར་ལ་ལོ་སྟོང་ཕྲག་གི་རིང་ལ་ཆོས་བརྒྱུད་ཚང་མ་ལོ་ཧ་ལམ་པའི་མཉམ་ཟ་མཉམ་འཐུང་བཟོ་འདྲ་བྱས་བྱས་ས་ཆ་གཅིག་ལ་བསྡད་འདུག་ཟེར་ད་ཡོད་བསྡད་པ་དེ་ད་དངོས་གནས་དྲང་གནས་རིན་ཐང་འདུག་བསམ་པ་ཅིག་ཨ་ནི་རྒྱ་གར་ད་མི་འབོར་མང་ཤོས་ཡོད་པའི་དམངས་གཙོའི་རྒྱལ་ཁབ་ཆགས་བསྡད་ཡོད་རེད། ཨ་ནི་རྒྱ་གར་རང་བཙན་ཐོབ་ནས་དུས་ད་ལྟ་བར་དུ་ཁྱིམ་མཚེས་རྒྱལ་ཁབ་དེ་ལ་ལྟོས་པ་ཡིན་ན་རྒྱ་གར་ཞེ་དྲག་གི་ཞི་བདེ་ལྷིང་འཇགས་ཞེ་དྲག་ཡག་པོ་རེད། ད་རྒྱ་གར་ལ་ཡང་རང་ལ་ནོར་བུ་ཞིག་ཡོད་བསྡད་པ་དེ་ད་དེ་ནང་སྦུག་ལ་ཡང་ད་ག་ཞིག་རྩ་ཆེན་པོ་རེད་ཟེར་འགྲིག་བཞག་ཞིག་མ་རེད། ད་ཁོ་ཡང་མུ་མཐུད་ནས་རྒྱ་གར་ནང་ཁུལ་རང་ལ་ཡང་ད་དུང་མུ་མཐུད་ནས་ཅིག་ཡར་རྒྱས་གཏོང་ཐུབ་ཡ་ཅིག་དང་དེའི་ནུས་ཤུགས་ཤུགས་ཆེར་བཏང་ཐུབ་ཡ་ཅིག་དང་དེའི་ཐོག་ནས་འཛམ་བུ་གླིང་སྤྱི་ལ་ཕར་མིག་དཔེ་སྟོན་ཐུབ་པ་ཅིག་དེ་བྱེད་ཡག་གི་ཆ་རྐྱེན་དང་ནུས་པ་ཡོད་བསྡད་པ་བཟོ་མཐོང་གི་འདུག་ད་ཨ་འདྲ་བར་དུ་ད་སྔས་མ་སྤྱི་ལོ་1960འི་ནང་ནས་ང་རྒྱ་གར་སླེབས་འགྲོ་ནས་ངས་ནང་པ་ཚོ་རུག་རུག་ཟེར་ཡ་དེ་འདྲ་ངས་འབད་བརྩོན་ཞེ་དྲག་བྱས་ཡིན། ནང་པ་རུག་རུག་བྱེད་པའི་ཁ་ཐུག་ལ་གཅིག་གིས་གཅིག་ལ་རྒྱག་རེས་བརྒྱབ་བྱས་རྩོད་པ་བརྒྱབ་བྱས་བསྡད་བྱས་འོ་ད་དུས་དེ་ནས་བཟུང་བ་ཅིག་ད་ཡིན་ན་མི་བྱེད་བསམ་ནས་དེ་ག་ས་དེ་ག་ ག་ས་ཅི་ཡར་བ་འདི་རྒྱག་རེས་བོགས་མ་བླངས་ཟེར་སོར་ཅིག་དེ་འདྲ་སོ་ཆེ་རུ་ཆེ་རུ་བྱེད་ཀྱི་བྱས་ཙང་དེ་ཁྱོན་ནས་ག་གེ་མ་བྱས་ནི་ད་བར་སྐབས་ཡང་འདུག་ལྟ་དུས། ད་ངས་ངོ་ཤེས་པ་འདི་འདྲའི་མང་པོ་ཡོང་གི་ཡོད་རེད། མུ་སྟེགས་པའི་ནང་ལ་མཁས་པ་མང་པོ་ཞིག་ཡོད་རེད། ཁ་ཆེའི་ནང་ལ་ཡོད་རེད། ཨ་ནི་ཡེ་ཤུ་མ་ཡིན་རང་ཡིན་རེད། ཡོད་པ་ཡིན་དུས་ཙང་ནས་ད་རྒྱ་གར་ནང་ལ་ཡ་ཅིག་རིས་སུ་མ་ཆད་པའི་ཆོས་བརྒྱུད་ཀྱི་དབུ་ཁྲིད་ཚོ་དང་ཨ་ནི་དབུ་ཁྲིད་ཁ་ཤས་ད་བགྲེས་སོང་བགྲེས་སོང་རེད། ཨ་ནི་ཅིག་དེ་ཅིག་ཡང་བོད་ཀྱི་སྐུ་ཚབ་དེ་འདྲ་བྱས་ནས་ཅིག་ཚུགས་ཐུབ་ན་བསམ། ད་སྤོབས་པ་སྐྱེས་བྱས། ད་དགའ་ལྡན་ཕོ་བྲང་གི་ཐོག་ནས་ཅིག་དེ་འདྲ་ཅིག་ཚོགས་འདུ་གྲ་སྒྲིག་བྱེད་ཡ་ཅིག་ངས་གཙོ་ཆེ་ཡང་དེ་རྒྱ་གར་གཞུང་འབྲེལ་བ་བྱས་པ་ཡིན། འབྲེལ་ཡོད་ཚོ་འབྲེལ་བ་བྱས་རྒྱབ་སྐྱོར་གནང་གི་འདུག་དེ་ནས་ཅིག་ཆོས་བརྒྱུད་རིས་སུ་མ་ཆད་པའི་ཅིག་ཨ་ནི་དབུ་ཁྲིད་ཁག་རྒྱ་གར་ནང་ལ་ཅིག་འབྲེལ་བ་བྱས་པ་ཡིན། ཚང་མ་ལོག་གི་ཞེ་དྲག་ཐུགས་སྣང་གནང་གི། ད་བྱས་ཙང་ད་ངས་ཡང་ད་བསམ་ཚུལ་རུ་ཁོ་ད་ཅིག་ཚོགས་པ་དེ་ཅིག་མཛད་སྒོ་རུ་ཚོགས། གསུང་བཤད་འདྲ་ཆགས་པོ་ཞིག་གནང་དེ་མིན་པ་བྱས། སྔར་ད་འགོ་སྟོད་དེ་ཅིག་ད་མཛད་སྒོ་རུ་ཞིག་བྱེད་ཀྱི་རེད། དེ་ནས་ད་རྒྱ་གར་ནང་ད་ལོ་སྟོང་ཕྲག་རིང་གི་དེ་འདྲས་ཀྱི་ད་ཐུན་མོང་མ་ཡིན་པའི་གོམས་གཤིས་ཅིག་ཡོད་རེད། ད་དེ་ད་དུང་མུ་མཐུད་ནས་ཅིག་ཡར་རྒྱས་གཏོང་ཡག་ད། ཨ་ནི་ཕྱིན་ཆད་ད་ཚོགས་པ་འདིའི་ཐོག་ནས་སྔར་རྒྱ་གར་ནང་ཁུངས་ལ་ཡ་ཅིག་ས་གནས་འདྲ་མི་འདྲ་ལ་ཕྲན་བུ་ཡང་ཅིག་ཆོས་ལུགས་ཐོག་ནས་རྙོག་དྲ་ཡོང་བསྡད་ཡག་ཚོ་འདྲ་ཅིག་ཡོང་ལ་ཁད་པ་འདྲ་ཡོང་པའི་ཁ་ཐུག་ལ་ཨེ་འདི་ནས་མི་ཕྱིན་བྱས་ཨེ་ནི་ས་གནས་ས་ཐོག་ལ་ཕྱིན་འགྲེལ་བཤད་རྒྱབ་དེ་འདྲ་བྱེད་ཐུབ་བྱུང་ན་བསམ་ཅིག་དབྱིན་ཇི་སྐད་ཆ་མ་སོང་ནས་ད་ཞིག་ཨེག་ཊིབ་ད་ག་ད་དངོས་སུ་གི་ཁ་ཡོད་ལག་ཡོད་ཀྱི་ནུས་པ་འདོན་ཐུབ་ཡག་བྱུང་ན་བསམ་ནས་ངའི་རེ་བ་དེ་རེད། ད་ནི་ག་འདྲ་བྱུང་འགྲོ་ཡིན་མིན་ད་མ་འོངས་པ་ལ་གོ་རིམ་མེད་བྱས་པ་རེད། ག་འདྲ་བྱུང་འགྲོ་ཡིན་མིན་ངས་མི་ཤེས་ད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྐལ་ལྡན་ལ་བཀའ་དྲིན་ཆེ། བདུན་ཕྲག་རྗེས་མའི་རེས་གཟའ་མིག་དམར་ཉིན་མུ་མཐུད་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཅར་འདྲི་ཞུ་བ་དེ་རྒྱང་སྲིང་བྱེད་ངེས་ཡིན། རྣམ་པ་ཚོས་དེ་རིང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་ལས་རིམ་ལ་གཟིགས་པར་བཀའ་དྲིན་ཆེ། གཞུག་ནས་བོད་ནང་གི་གཞས་པ་ཁག་ཅིག་གིས་བླངས་པའི་བོད་པ་ཚོ་མཐུན་སྒྲིལ་བྱེད་ཞེས་པའི་གླུ་གཞས་དེ་ལ་ང་ཚོས་མཉམ་དུ་ཉན་བཞིན་དེ་རིང་གི་ལས་རིམ་མཇུག་སྒྲིལ་གྱི་ཡིན།